རྒྱལ་བ་འདི་ཡི་མངོན་མཐོ་དང་། ཤེས་རབ་གཟུངས་སྔགས་འདི་བརྗོད་ཅིང་། འགྲོ་བ་ཇི་སྙེད་མ་ལུས་པ། དེ་ཡི་ས་ལ་འཇུག་པ། འདི་ནི་ཤིང་བལ་སྒྱུ་མ་ལྟར། དགའ་ལྡན་ཞིང་ན་ཡོད་པ་བས། མངོན་མཐོ་བྱམས་མགོན་ཉིད། བྱང་ཆུབ་ནོར་ལྡན་ཐོབ་པར་ཤོག་བར་དུ་སྣང་བ་ཞི་བར་གྱུར་པ་དང་། ཇི་ལྟར་སྐད་ཅིག་མ་ནི། བདེ་བ་ཅན་དུ་སྐྱེས་ནས་སྒྲིབ་པ་ཡི། མ་དག་ཞིང་གི་འགྲོ་བ་འདྲེན་གྱུར་ཅིག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ཤིང་། རྡོ་རྗེ་འཆང་གི་གོ་འཕང་ཉིད་ཐོབ་ཤོག་དྲ་གྲོགས་རྣམ་པ་ཚོ། ད་རེས་རྣམ་པ་ཚོ་གི་མདུན་དུ་བཅར། རྣམ་པ་ཚོ་ནང་བསྔོ་སྨོན་རེ་གནང་རོགས་ཟེར་ཞུ་འདོད་བྱུང་། ད་བསྔོ་སྨོན་རེ་གནང་རོགས་ཟེར་ག་རེ་ཞུ་ཡོད་ཟེར་ན། ད་རྣམ་པ་ཚོ་ནང་ཨ་ནི་ད་ལྟ་ང་ཚོ་ཨ་མེ་རི་ཀ་ནང་ལོགས་ཀྱི་ཁྲིམས་དཔོན་དཔེ་བྱམས་སེམས་ཆེན་པོ་ཞེ་པོ་ཡོད་མཁན་གྱི་ཁྲིམས་དཔོན་གཅིག་ངས་དྲ་ནང་གི་ཐོག་འདི་དང་རྣམ་པ་ཀུན་ཏུ་འདུག་ཟེར་ནས་མཐོང་འདུག་ཡོད། ཁོང་ནི་ཞེ་དྲག་གི་སེམས་ཐག་ཉེ་པོ་ཅིག་དང་སེམས་པ་དགའ་པོ་ཅིག་ཡོད། མི་དཔེ་ཧ་ཅང་གི་བྱམས་བརྩེ་ཆེན་པོ་བྱས། དེ་ནས་ཨ་མེ་རི་ཀ་ནང་ཡིན་ན་ང་ཚོ་ས་གནས་གཞན་དང་མ་འདྲ་བ་བྱས་ནས་ག་རེ་བྱས་ཟེར། མི་རིགས་འདྲ་མིན་སྣ་ཚོགས་འདུག་ཁོ་ཚོ་ནང་ལོགས་ད་མི་རིགས་ནག་པོ་དགོས་དཀར་པོ་དགོས་ན་ད་ང་ཚོ་སྡོམ་པ་འདྲ་བོ་ཡོད། ཚང་མ་ག་འདྲ་ཡིན་ན་ཚང་མ་ནང་ལོགས་ན་ཧ་ཅང་གི་བྱམས་བརྩེ་ཆེན་པོ་བྱེད་མཁན་གྱི་ཁྲིམས་དཔོན་ཅིག་ད་ཁ་སང་ཁོང་གིས་བརྙན་ཅིག་འདུག་སེ་བྱས་ནས་བཞག་སོང་། ཨ་ནི་ཅིག་སྨན་ཁང་ནང་ལོགས་ཡོད་འདུག་སེ་བྱས་ནས་ད་ཁོ་ལ་སྨོན་ལམ་རྒྱག་རོགས་ལབ་འདུག་ད་ད་རེས་ད་ནངས་ཞོགས་ཀས་ད་ད་ལྟ་ཆུ་ཚོད་ཁ་ཤས་ཀྱི་གོང་ནང་ཁོ་གྲོངས་སོང་། གྲོངས་ཡོད་སོང་ཙང་དེ་ནི་རྣམ་པ་ཚོ་གིས་ད་ག་རེ་ལབ་དགོས་ཀྱི། ད་ཨ་ནི་ཁོང་ལ་ཡ་སྨོན་ལམ་ནང་ཅིག་རྒྱག་རོགས་ཅིག་ཡོད་ཟེར་རྣམ་པ་ཚོ་འདི་ཞུ་ཡ་ཡིན། རྣམ་པ་ཚོ་གིས་ཁོང་གི་རང་བཞིན་དང་ཞེས་ག་འདྲ་ཅིག་ཡོད་དེ་ཁོང་གི་དྲ་རྒྱ་གི་ཐོག་མཇལ་ཡ་ཡོད། ཁོང་གི་དྲ་ཐག་དེ་ངས་རྣམ་པ་ཚོར་ཕུལ་ཡ་ཡིན། རྣམ་པ་ཚོ་གིས་གཟིགས་དང་། ཨ་ནི་ཅིག་ད་ག་རེ་ལབ་དགོས་ཀྱི། གསེར་ས་འོག་ལ་ཡོད་ནམ་མཁའ་ལ་བ་ནང་བཞིན་གྱི་འགྲོ་བ་མིའི་གི་བྱམས་བརྩེ་གི་ལས་ཀ་ཅིག་ལས་ཐུབ་པ་ཡིན་ན། ཨ་ནི་མི་ཀུན་སོ་སོ་ལ་ཨ་ནི་ཅིག་ཀླད་པ་ཏོག་ཙམ་ཡོད་མཁན་དེ་ཚོ་ཚང་མ་ཀུན་གྱིས་དགའ་པོ་བྱེད་ཀྱི་ཡོད་པ་དེ་ད་ང་ཚོས་འདུག་སེ་བྱས་གསལ་པོ་རེད་ད། ད་ཡིན་ནའང་རྣམ་པ་དེ་ཚོས་དགའ་པོ་བྱེད་ཤེས་ཀྱི་མ་རེད། ད་དེ་འདྲ་ནང་གི་རེད། དེ་འདྲ་སོང་ཙང་གནས་ཚུལ་དེ་དང་གཅིག་བྱས། དེ་ནས་གཉིས་པ་ཅིག་ད་རྣམ་པ་ཚོ་གི་མདུན་དུ་བཅར་ནས་གནས་ཚུལ་བཤད་དགོས་ཁ་ཤས་ཅིག་ཡོད་དྲན་སོང་། དེ་ཁ་ཤས་ཅིག་ནང་ལོགས་ཁ་སང་ངས་སྔོན་ནང་གྲངས་ཀ་ཁ་ཤས་བརྗོད་ཡོད། དེ་གས་བྲིས་དུས་ཆ་ཚང་བྱེད་ཡ་ཚར་མ་སོང་། ད་རེས་ངས་རྣམ་པ་ཚོ་ནང་ག་རེ་ཚང་མ་ནང་ཚོར་བ་ཡོད་འདི་ཚ་གི་གནད་གཅིག་ཞུ་བྱས་ན་རེད་ཨ། གནད་གཅིག་དེ་ག་རེ་ཞུ་འདོད་བྱུང་སོང་ཟེར་ཡིན་ན། ད་རྣམ་པ་ཚོ་ནང་ཐོག་མའི་གི་ཆ་ནས་ང་ཚོ་བརྙན་གཅིག་མཉམ་དུ་ལྟ་རེད་ཨ། ནམ་རྒྱུན་ནས་ང་ལ་ཕིང་དཀར་པོ་དེ་མ་གཏོགས་སེར་པོ་ཞེ་དྲག་དགའ་གི་མེད། ད་རིང་ལ་ཕིང་སེར་པོ་དེ་འདྲའི་ཞིམ་པོ་ཞིག་ཟ་ཁང་ནོར་གླིང་ལ། ཡ་ལགས་ཁོང་ཚོ་ཕ་སྐད་གྲགས་ཆེན་པོ་ཡོད་ས། སྐྱུར་རྩི་མོག་མོག་དེ་ཁ་སང་པེ་ཅིང་རེད། ཐིག་དེ་ཡིན་པ་ཡིན་ཕར་ས། ཤང་ཀྲི་ལ། ཤང་ཀྲི་ལ། ད་སྐྱུར་རྩི་མོག་མོག་ཡོད་ན་ད་ཀོ་རི་ཡན་ཁ་ལག་ད་ཚང་མ་གཡུག་བཞག་ཡ་རེད་བ། ཉི་མ་ང་ཚོ་ཆོལ་ཁ་གསུམ་གྱི་གོ་ངེས་ཡོད་རེད། ད་དེང་སང་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་ཟེར་ཡང་གཅིག་ཟེར་གྱི་འདུག་གསུང་མཁན་དེ་ཡིན་དགོས་ར། ཡིན་པ་ནས་ང་ཚོ་མི་མང་ནང་ལོགས་ལ་སྤྱིར་བཏང་འཁྲུག་པོ་ཡོད་རེད། དེ་ཡིན་པ་ནས་གང་དེ་ངེས་སུ་སྤྱིར་བཏང་ད་དེ་འདྲའི་སྒེར་གྱི་དེ་འདྲའི་ད་ཕར་ཚུར་དེ་འདྲའི་ད་ཡོད་ཀྱི་རེད་བསམ་གྱི་མི་འདུག་ར། ད་མ་འོངས་པ་སྐུ་ངོ་སྤེན་པ་ལགས་དང་སྐུ་ངོ་སོ་སོ་ཡིན་པ་ཡིན་ན་མཉམ་དུ་ཡང་ཕྱག་ལས་གནང་ཡ་དང་དེ་འདྲས་ཅིག་ཡོང་གི་རེད་དགོངས་ཀྱི་ཡོད་ན། ད་མགྲོན་ཤོག་ཞིག་མེད་ན་ནི་ཤོག་ལབ་མཁན་མེད་ན་ག་རེ་ཟེར་འགྲོ་བ་རེད། ད་མ་རེད། ད་ང་ཁྱེད་རང་ང་ལ་ལན་ཅིག་རྒྱབ་ད་ཡ་རོ་ཡ། མ་རེད་པས་རོ་ཡ། ཨ་རི་ལ་ཕེབས་ཤོག་ཅིག་ལ་ཉི་མ་གཅིག་གསོལ་ཇ་གཅིག་ལ་གདན་འདྲེན་ཞུས་ན། ད་རྨི་ལམ་ཡོད་པ་ནང་ལ་རྨི་ལམ་གཅིག་དེ་འདིར་ད་སྐུ་ངོ་སྤེན་པ་ལགས་དང་སྐུ་ངོ་སི་སུ་མཉམ་དུ་བཞུགས་ཅིག་བྱེད་ར་གསོལ་ཇ་ཅིག་མཆོད། ད་འདི་ང་མི་མང་པོ་ཅིག་གིས་ཡང་རྒྱལ་བ་རིན་པོ་ཆེ་གི་གོ་སྟོན་དང་སྟབས་བདེ་ཅིག་བྱས་བརྟན་བཞུགས་ལས་ལྷག་ཅིག་ད་ལས་དངོས་གནས་བྱས་ན་ང་ཚང་མ་རྡ་རམ་ས་ལ་ཡོད་ཅེས་ཚང་མ་བརྟན་བཞུགས་མཉམ་དུ་ཕུལ་ཡོད་ན་ད་ཙི་ཏི་དེ་རེད་བ། གོ་སྟོན་མཉམ་དུ་བཏང་ཡ་བྱུང་བཞག་ན་ད་ཡག་ཤོས་དེ་རེད་བ། གོང་ས་མཆོག་གཟིགས་པ་ཡིན་ནའི་ཡང་མི་མང་ལ་ཡིན་པ་ཡིན་ནའི་རྒྱ་ནག་ལ་ཡིན་བརྡ་ལན་བྱེད་རེད་བ། ད་འོས་བསྡུ་སླེབས་ལ་ཉེ་བ་རེད། དེ་འདྲའི་གི་ཐོག་ནས་ཡང་སྐུ་ངོ་སི་སུ་ཡང་བསྐྱར་སྲིད་སྐྱོང་བཞེངས་ཀྱི་ཡོད་ན་མེད་ན་ཟེར་བྱས། ད་འོས་བསྡུ་ཡིན་ཚར་བའི་ཤུལ་ལ་འགྲན་བསྡུར་རེད་བ། རེད། འགྲན་བསྡུར་ཡིན་ཚར་བའི་ཤུལ་ལ་གང་ཟག་ཐུག་གི་རེད། ད་ག་ཚོད་མོ་ག་ཚོད་ལབ་པ་ཡིན་ནའི་ཡང་ཨ་རི་ལ་ད་ག་རང་རེད། སྲིད་འཛིན་དོ་སྣང་མང་ང་ཡོད་རེད། གྲོས་ཚོགས་འཐུས་མི་ཉུང་ང་ཡོད་རེད། རྒྱ་གར་ལ་ཡིན་ནའི་དངོས་གནས་བྱས་ན་གྲོས་ཚོགས་འཐུས་མི་གདམ་དགོས་རེད། ད་སྲིད་བློན་གདམ་དགོས་མ་རེད་ད། ད་དེ་དུས་ག་ལ་དངོས་གནས་ལམ་སང་ཡོང་བྱས་ཡོད་རེད་བ། སྒོ་བརྡུང་བྱས་ང་ཚོ་མ་བྱེད་རོགས་གྱིས་ལབ་ནས། ངའི་བསམ་ལ་ལམ་སང་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་བསམ། དེ་དུས་སྒོ་བརྡུང་ས་བརྡུང་ས་མེད་པ། ད་དེ་ལབ་དགོས་ཡོད་རེད་དེ་རེད་བ་ཡང་། སྒོ་བརྡུང་ག་ཕྱིན་ན་སྒོ་གཅིག་རྙེད་ཀྱི་རེད། དེ་སླེབས་ཡོང་ན་སྡིངས་ཆ་ཡོད་ཤག་ཤག་བརྩི་གི་འདུག་བ། སྡིངས་ཆ་དེ་སོ་སོས་བཟོ་དགོས་འདུག་བཟོས་པ་སློབ་སྦྱོང་བྱེད་དགོས་འདུག་སློབ་སྦྱོང་བྱས་ནས་གྲ་སྒྲིག་བྱེད་དགོས་འདུག་དེ་མ་བྱས་ན་སྡིངས་ཆ་སྤྲད་མཁན་མི་འདུག་བླ་མ་ཕེབས་པ་ལ་སློབ་མ་གིས་འབོད་སྐུལ་ཞུ་དགོས་རེད། ལོ་14་རིང་ག་ལ་གོང་ས་མཆོག་ལ་འཛམ་གླིང་ཡོངས་ནང་ནས་བོད་རྒྱ་ནག་སོག་པོ་ཚང་མས་ནས་འབོད་སྐུལ་ཞུས་ཙང་གསོལ་བ་བཏབ་ཙང་བླ་མ་ཕེབས་དགོས་ཀྱི་འདུག་ཞུས་ཙང་ད་ཕེབས་ཡག་གི་བཀའ་ཤག་ཐོབ་པ་རེད། རྒྱ་ནག་ལ་ཞུ་མཁན་མེད་པ། ཡོད་རེད་པ། ཁྱོད་ཚོ་ཇུས་གཏོགས་ག་རེ་ཡོད་ཟེར་མཁན་དེ་ལབ། ཁྱོད་ཇུས་གཏོགས་ཡོད་མ་རེད། དང་པོ་ག་རེ་ཟེར་ན་དང་པོ་བླ་མ་ཕེབས་པ་ལ་སློབ་མ་གིས་ཞུ་དགོས་པ་རེད། ཁྱོད་ཚོ་ལ་སུས་ཞུ་གི་འདུག་ཟེར། ཊོ་རོན་ཊོ་སྒོར་གཞས་ཧ་ལས་སྐད་གྲགས་རེད་པ། སྒོར་གཞས་གཅིག་པུ་མ་ད་མང་པོ་ཅིག་ནས་ད་མི་གི་ད། ཚོགས་ཁང་ཆེ་ཤོས་རེད། མཆོད་ཁང་ཆེ་ཤོས་རེད། ད་ཡ་དེ་འདི་གང་ཟེར་ཡ་ཀ་ར་ཊོ་རོན་ཊོ་སླེབས་ས་རེད། ཆོག་ཡ་ཞུ་ཆ་ཆ། སྔོན་མ་རྡ་རམ་ས་ལ་ཞུ་ཡོད་ལབ་མཁན་རེད་ད་འོ། ད་བརྙན་དེ་རྣམ་པ་ཚོ་གིས་གཟིགས་སོང་ཨ། དེ་འདྲ་སོང་ཙང་བརྙན་དེ་ག་རེ་རེད་ཟེར་ཡིན་ན། མི་མང་ད་ལྟ་དེ་བྱས་ནས་སྐུ་ངོ་བློ་བཟང་སེང་གེ་ཚོ་བཅར་ནས་དྲི་བ་དྲིས་ལན་བྱས་བྱས་འཇུག་དེ་འདྲ་ཅིག་རེད་ཨ། ད་དེ་ནང་ལ་དྲི་བ་ག་རེ་དྲིས་འདུག་ཟེར་ཡིན་ན། སྐུ་ངོ་བློ་བཟང་སེང་གེ་ཡང་བསྐྱར་སྲིད་སྐྱོང་གི་འོས་ནས་བཞེངས་ཀྱི་ཡིན་པས་ཟེར་དྲི་བ་དེ་ཅིག་དྲིས་འདུག་ཨ། ད་སྐུ་ངོ་བློ་བཟང་སེང་གེ་ད་ང་ཚོ་ཡང་བསྐྱར་ཅིག་བལྟ་བ་ཡིན་ན་བཞེངས་ཀྱི་རེད་དང་བཞེངས་ཀྱི་མ་རེད་ལབ་པ་དེ་རེད། ད་བཞེངས་པ་ཡིན་ན་ཨ་ནི་ག་རེ་བྱས་ནས་བཞེངས་ཀྱི་ཡོད་རེད་ལབ་དེ་ཡང་དྲི་བ་རེད། སྐུ་ངོ་བློ་བཟང་སེང་གེ་ལགས། ད་ལྟ་སྤེན་པ་ཚེ་རིང་སོགས་ཀྱིས་ཀྱི་ལྟོ་བཤད་འཇོག་གི། རྒྱལ་བ་རིན་པོ་ཆེ་གི་ཡང་དག་པའི་དམངས་གཙོ་ཀ་བ་གསུམ་ལྡན་བཅའ་ཁྲིམས་དང་བཅས་པ་དེ་ཁོ་ལ་བསྐྱར་གསོ་བྱེད་འདོད་ཡོད་དང་ཡོད་མ་རེད་ཟེར་ཏེ། ཁོ་བསྐྱར་གསོ་བྱེད་འདོད་ཡོད་ནས་བཞེངས་གི་རེད་དང་། བསྐྱར་གསོ་བྱེད་འདོད་མེད་ནས་བཞེངས་གི་རེད་ཟེར་དྲི་བ་གཉིས་རེད། ད་དེའི་ཐོག་མ་ད་ཡིན། བསྐྱར་གསོ་བྱེད་འདོད་ཡོད་ནས་བཞེངས་པ་ཡིན་ན་ཞེ་དྲག་གི་ཡག་པོ་རེད། ག་རེ་ཟེར་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དེ་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་བོད་མི་ཚང་མས་ཀྱི་ཟེར་ན་མི་འདུག་ད་བརྒྱ་ཆ་90་གི་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་རེད་ལབ་ན་འགྲིག་གི་རེད། དེ་འདྲའི་གི་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མས་བཙུགས་བཞག་རྒྱུ་ཡང་དག་པའི་དམངས་གཙོ་ཀ་བ་གསུམ་ལྡན་བཅའ་ཁྲིམས་དང་བཅས་པ་དེ་བསྐྱར་གསོ་བྱེད་འདོད་ཀྱི་ཀུན་སློང་ཡོད་མཁན་གྱི་མི་གཅིག་ཡོད་ན་ང་ཚོ་ཚང་མས་དགའ་བསུ་ཞུ་དགོས་ཡག་གི་གནས་ཚུལ་ཆགས་ཀྱི་ཡོད་རེད་ད། ད་ཡིན་ན་ཡང་དེ་བསྐྱར་གསོ་བྱེད་འདོད་ཡོད་པ་ཙམ་གྱིས་འགྲིག་གི་མ་རེད། ཁོ་བསྐྱར་གསོ་བྱེད་འདོད་ཡོད་ནས་བཞག་པ་ཡིན་ན་ཨ་ནི་ཁོ་དེ་འདྲའི་གི་རྒྱ་ཆེའི་མང་ཚོགས་ལ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་རྒྱུ་ཡང་དག་པའི་དམངས་གཙོ་ཀ་བ་གསུམ་ལྡན་དེ་བསྐྱར་གསོ་བྱེད་ཡག་གི་འདོད་པ་ཡོད་དང་ཡོད་མ་རེད་ཟེར་དེ་ཡང་དྲི་བ་ཆགས་ཀྱི་ཡོད། རྒྱ་ཆེའི་མང་ཚོགས་ནང་དེ་ནི་ང་ཚོས་འདོད་པ་ཡོད་དང་མེད་ཟེར་བ་དེ་ང་ཚོས་བརྒྱ་ཆ་100་རྟོགས་ཐུབ་ཀྱི་མ་རེད་དེ། རྣམ་པ་རིགས་གཞན་ཁ་ཤས་ཅིག་ནི་ང་ཚོས་བལྟ་བ་ཡིན་ན། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་རྒྱུ་ཡང་དག་པའི་དམངས་གཙོ་ཀ་བ་གསུམ་ལྡན་དེ་ཉིད་ཕར་གཏོར་མཁན་དང་བཅག་མཁན་དང་དེ་འདྲའི་གི་རིགས། ཆེས་མཐོའི་ཁྲིམས་ཞིབ་ཁང་ནས་བཙན་འཛུལ་བྱེད་མཁན་དང་། འཛིན་སྐྱོང་བཀའ་ཤག་ནས་བཙན་འཛུལ་བྱེད་མཁན་དང་། སྤྱི་འཐུས་གྲོས་ཚོགས་ནས་བཙན་འཛུལ་བྱེད་མཁན་དེ་གས་ཚང་མ་དེ་ས་ཕྱོགས་གང་དུ་འགྲོ་བ་ཡིན་ན་རྒྱ་ཆེ་མང་ཚོགས་ཀྱིས་འདུག་སེ་བྱས་ནས་ཁོ་ཚོ་ལ་ཤོག་ཁག་ནང་གཉིས་བཞི་སོགས་འདུག་སེ་བྱས་ལག་པ་འདོན་ཕེབས་བསུ་ཞུ་གི་འདུག་རྣམ་པ་རིགས་གཞན་དེ་ཚོ་ཁ་ཤས་ཅིག་ལ་བལྟ་བ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་མི་ལོ་60་70་ཙམ་སྐུ་ལས་བསྐྱོན་བཙུགས་བཞག་རྒྱུ་ཡང་དག་པའི་དམངས་གཙོ་ཀ་བ་གསུམ་ལྡན་བཅའ་ཁྲིམས་དང་བཅས་པ་དེ་བསྐྱར་གསོ་བྱེད་ཀྱི་འདོད་པ་མེད་ཀྱི་རྣམ་པ་འདྲ་བོ་ཅིག་ང་ཚོས་མཐོང་ཐུབ་བསྡད་ཡོད། ཡིན་ནའང་བླ་རྒན་ང་འདྲ་བོ་དེ་འདྲ་གི་སྐད་བརྗོད་ནས་ངས་ད་ཨུ་ཚུགས་བྱས་འདོད་ནས་ངས་ཁ་ཤས་ཅིག་ཡོད། ད་དེ་ཉུང་ཉུང་རེད་བསམ་གི་འདུག་དེ་འདྲ་སོང་ཙང་ཨ་ནི་རྒྱ་ཆེ་མང་ཚོགས་ཀྱི་རྣམ་པ་རིགས་གཞན་དེ་ལ་བརྟེན་ནས་ང་ཚོས་ཚོད་དཔག་ཅིག་བྱས་པ་ཡིན་ན། ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་རྒྱུ་རང་གི་རྩ་བའི་བླ་མ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་རྒྱུ་ཡང་དག་པའི་དམངས་གཙོ་ཀ་བ་གསུམ་ལྡན་བཅའ་ཁྲིམས་དང་བཅས་པ་དེ་ཡང་ཨ་ནི་བོད་མི་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པ་མཚོན་ཐུབ་ཡག་གི་དེ་འདྲ་གི་སྒྲིག་འཛུགས་དེ། བསྐྱར་གསོ་བྱེད་ཡག་གི་འདོད་པ་ཡོད་མདོག་ཁ་པོ་ཅིག་ད་ཚོར་ཐུབ་མི་འདུག་མཐོང་ཐུབ་མི་འདུག་གཅིག་བྱས་ན་ང་རང་གི་ལྟ་སྟངས་ནང་དེ་ཡིན་གྱི་རེད། མང་ཚོགས་ཀྱི་སེམས་ཁམས་ཀྱི་གཏིང་ནང་ད་ཕྱི་ལོགས་ནང་འདྲ་ཆགས་ཆགས་ཉན་འཕྲུལ་ཁ་ནང་བྱས་ན་མ་གཏོགས་སེམས་ཁམས་ཀྱི་གཏིང་ནང་ཡང་བསྐྱར་གསོ་བྱེད་ཡག་གི་འདོད་པ་ཡོད་ཅེས་ཧ་གོ་མ་རེད། དེ་འདྲའི་གི་བསྐྱར་གསོ་བྱེད་ཡག་གི་རྒྱ་ཆེའི་མང་ཚོགས་ལ་བསྐྱར་གསོ་བྱེད་ཡག་གི་འདོད་པ་དང་། སྐུ་ངོ་བློ་བཟང་སེང་གེ་ལ་དེ་བསྐྱར་གསོ་བྱེད་ཡག་གི་འདོད་པ་ཡོད་ཀྱི་འདོད་པ་སྙིང་ཚོགས་ཅིག་གིས་ད་འདུག་སེ་བྱས་ནས་ད་ཆེད་དུ་གཉེར་ནས་དེ་བསྐྱར་གསོ་བྱེད་ཡག་གི་ཆེད་དུ་ནང་སྲིད་སྐྱོང་བཞེངས་ཀྱི་ཡོད་པ་ཡིན་ན། གཅིག་བྱས་ན་ཡོད་ཐུབ་སྲིད་མདོག་ཁ་པོ་རེད་བསམ། རྣམ་པ་རིགས་གཞན་དེ་ཚོ་ལ་བལྟས་ནས་ངེད་ཀྱི་བསམ་ཚུལ་བྱས་པ་ཡིན་ན་ཡོད་ཐུབ་མ་རེད་བསམ། ག་རེ་བྱས་ཡོད་རེད་ཟེར་བ་ཡིན་ན་རྒྱ་ཆེ་མང་ཚོགས་ཀྱི་མང་པོ་ཅིག་དེ་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། ད་ལྟ་གི་བཙན་འཛུལ་རིང་ལུགས་པ་དེ་གས་འཇོག་ཤོག་བྱས་དེའི་འོག་ནང་ལ་རྒྱུགས་ནས་རྒྱལ་བ་ཐམས་ཅད་མཁྱེན་པ་གིས་བཙུགས་བཞག་ཡང་དག་པའི་དམངས་གཙོ་ཀ་བ་གསུམ་ལྡན་བཅའ་ཁྲིམས་དང་བཅས་པ་དེ་ཕར་གཏོར་མཁན་དེ་ཚོ་སླེབས་པ་རེད། ལག་པ་བརྡབས་ནས་དེ་འོག་ནང་སྡོད་ཀྱི་འདུག་ད་མཐོང་བསྡད་དེ་ར། མིག་གིས་མཐོང་བསྡད་དེ་ར། ང་ཚང་མས་མཐོང་ར། མདུན་ནས་བཤད་ན་ད་ག་རེད། རྒྱབ་ནས་བཤད་ན་ད་ག་རེད། ད་ང་ཚོས་མངོན་གསལ་དོད་པོའི་ཐོག་ནས་བཤད་ན་ད་ག་རེད། ལྐོག་ལྐོག་སུད་སུད་བཤད་ན་ད་ག་རེད། དོན་དངོས་གནས་ཚུལ་དེ་དེ་རེད་ད། དེ་འདྲ་སོང་ཙང་དེ་བསྐྱར་གསོ་བྱེད་འདོད་ཀྱི་ཡོད་པ་ཡིན་ན་ཡང་བཞག་ན་ཡོད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་བསམ་བཏང་བ་ཡིན་ན། ད་ལྟ་བཤད་ཐུབ་མ་ཆོད་ཀྱི་གནས་ཚུལ་ཅིག་རེད། གཉིས་པ་གཅིག་སྐུ་ངོ་བློ་བཟང་སེང་གེ་གལ་སྲིད་བཞེངས་འདོད་ཡོད་པ་བྱས། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་ཡང་དག་པའི་དམངས་གཙོ་ཀ་བ་གསུམ་ལྡན་དེ་ཉིད་བསྐྱར་གསོ་བྱེད་ཡག་གི་ཆེད་དུ་མ་ཡིན་པ་བྱས། ད་ལྟ་ཨ་ནི་ཁྲིམས་མེད་ནོར་མེད་རོ་ནང་ཆ་ནང་དེ་ཡི་ནང་ལོགས་ནང་ཨ་ནི་ད་ལྟ་ག་རེ་ལབ་དགོས་ཀྱི་དེ་ཉིད་ཀྱི་རུལ་སུངས་མཉམ་འབྲེལ་གྱི་ད་སྤྱི་ཚོགས་དེ་འདྲ་ཅིག་གི་ཁྲོད་དུ་ནང་ལོགས་ནང་ཨ་ནི་ཅིག་རུལ་སུངས་མཉམ་འབྲེལ་བྱེད་ཡག་གི་ཨ་ནི་ཧ་ཐག་གཅོད་ཡག་གི་དེ་འདྲ་ཅིག་གི་ཐོག་ནས་ཨ་ནི་བཞེངས་ཡིན་ཟེར་བསམ་བཏང་བ་ཡིན་ན་ཡང་། ད་ཡོད་དུ་ཐུབ་ཀྱི་རེད་ད་ཐུབ་ཀྱི་མ་རེད་ཟེར་ད། ད་དེའི་ཐོག་འཇོག་ཤོག་ག་ཚོད་ཅིག་ཡོང་གི་རེད་ཟེར་ད། དེ་འདྲ་གི་བསམ་གཅིག་བཏང་གི་ཐོག་ནས་རུལ་སུངས་མཉམ་འབྲེལ་བྱེད་མཁན་གྱི་དེ་འདྲ་གི་ཐོག་ནས་སྐུ་ངོ་བློ་བཟང་སེང་གེ་ནོར་བ་ཡིན་ན་སྐུ་ངོ་བློ་བཟང་སེང་གེ་ཕན་ཆད་ཐུབ་ཀྱི་མ་རེད་བསམ་འདུག་ངས། ག་རེ་ཟེར་ན་རུལ་སུངས་མཉམ་འབྲེལ། ད་ཤི་རྒྱུ་ག་ད་རུལ་སུངས་མཉམ་འབྲེལ། དེ་འདྲ་གི་ག་རེ་ལབ་དགོས་ཀྱི། ཚོགས་མི་ཟེར་ན་མི་འདུག་དེ་གས་ཚང་མ་མང་པོ་ཅིག་དེ་ད་ལྟ་ཤོག་ཁག་བྱས་པ་ཡིན་ན་བརྒྱུད་རིམ་བྱས་པ་ཡིན་ན་ཨ་ནི་ཅིག་དེ་ནང་ལ་མར་སླེབས་འཇོག་དེ་རེད་འདུག་གཅིག་སྒྲིལ་ཚོགས་པ་ནས་དེ་ནི་དེ་ནང་ལ་མར་མིང་བཏགས་ན་དར་ནག་ཚོགས་པ། ཨ་ནི་དར་ནག་ཚོགས་པའི་གི་ཡན་ལག་ནང་བྱས་པ་ཡིན་ན་དེ་ནི་ཅིག་ད་མིང་མ་འདྲ་བ་མང་པོ་ཅིག་བཏགས་འདུག་ད། དེ་ནི་ཅིག་སྤྱི་སེམས་སྤུན་ཟླ་ཟེར་ཡིན་ན་དང་དེ་ནི་དམངས་གཙོ་ཡར་རྒྱས་ཚོགས་པ་ཟེར་ཡིན་ན་དང་དེ་ནི་ག་རེ་ལབ་ར། ད་དེ་འདྲའི་གི་དྲ་རྒྱ་གི་ཐོག་ནས་ཚོགས་པ་ཨ་ནི་གཞི་རིམ་མི་མང་ཟེར་ཡིན་ན་དང་ད་དེ་འདྲའི་གི་མང་པོ་ཅིག་འདུག་དེ་གས་ཚང་མ། དེ་ཚོ་ཚང་མ་གི་དམིགས་ཡུལ་དེ་ག་རེ་རེད་ཟེར་བ་ཡིན་ན། ད་མདོ་དོན་གི་བོད་མི་ཡོངས་སུ་རྫོགས་པ་ཅིག་ནང་དང་བསམ་བཏང་ཡ་ཕར་བཞག་བཙན་བྱོལ་ནང་ལོགས་ཡོད་མཁན་གྱི་བོད་མི་ཚང་མ་ཡང་ཆ་མཉམ་གྱི་བསམ་བཏང་ཐུབ་ཡ་གི་དེ་འདྲ་གི་གནས་ཚད་མི་འདུག་ཨ། རུལ་སུངས་མཉམ་འབྲེལ་བྱེད་ཡ་གི་དེ་བྱས་དེའི་ནང་ལོགས་ནས་ག་རེ་བྱས་ཟེར་ན། མདོ་དོན་བྱས་ཡ་ཡིན་ན། འཛམ་བུ་གླིང་སྒང་གི་རྒྱལ་ཁབ་ཡིན་ན་འདྲ་ཚོགས་པ་ཡིན་ན་འདྲ་གང་ཟག་སྒེར་ཡིན་ན་འདྲ། ཨ་ནི་ཅི། བོད་རིགས་ལ་གནས་སྟངས་སྐྱོ་པོ་དེའི་འོག་ནས་ཤ་ཚ་སྙིང་རྗེ་ན་ཡང་བྱས་ནས་ དེ་ཉིད་ཀྱི་བཞེས་མཛད་གནང་དང་། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཕུལ་ཡོད་ཀྱི་དད་རྫས་ནང་གི་དེ་སྐད་སྤྲད་དུས་ནོ་ཧ་ཐོག་བྱེད་པ་དང་དེ་ཚོ་ཇུས་མིང་གཏོང་ཡག་གི་བསམ་བློ་མ་གཏོགས་གཞན་དེ་མི་འདུག་བ། ང་ཚོ་མཐོང་ཐུབ་འདུག་ཡ་དེ་རེད་འདུག་བ། སོ་སོས་ལྟ་བ་ཡིན་ན། དེ་འདྲ་སོང་ཙང་ཁོར་ཡུག་དེ་འདྲ་ཅིག་དང་གནས་སྟངས་དེ་འདྲ་ཅིག་འོག་ནང་ལོགས་ནོ། ཨ་ནི་རུས་སོང་མཉམ་འབྲེལ་བྱས་ན་ཧ་ཐོག་བྱེད་པ་གི་དེ་ནང་ལོགས་ནོ། ད་ཕྱི་ནང་ནས་སྐུ་ངོ་བློ་བཟང་སེང་གེ་བཞེངས་མདོག་ཁ་པོ་ལ་མ་རེད་བསམ་གི་ཡོད། གལ་སྲིད་བཞེངས་པ་ཡིན་ན་ཁོ་ཐོབ་མི་ཐོབ་གི་བྱས་པ་ཡིན་ན་ངས་ཐོབ་གི་མ་རེད་བསམ་འདུག་གོ། ག་རེ་ཟེར་ན། སྐུ་ངོ་བློ་བཟང་སེང་གེར་རེ་བ་དང་ཡིད་ཆེས་བྱས་ནས་ཡིན་ན་དེ་ག་རེ་རེད་ཟེར་བ་ཡིན་ན། མི་མང་པོ་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་གཞོན་སྐྱེས་མང་པོ་ཅིག་རེད་འདུག་ཁྱད་པར་དུ། ཅིག་དེ་ནང་ལོགས་དབུས་གཙང་གི་གཞོན་སྐྱེས་དེ། དབུས་གཙང་གི་གཞོན་སྐྱེས་དེ་སྐད་དེ་གི་སློབ་སྦྱོང་ནང་ཏོག་ཙམ་ཁྲིམས་དཔེ་ཅིག་རག་དེ་སྐད་དེ་གི་བསམ་བློ་ཕར་བཏང་ཚུལ་དང་ཅིག་དེ་ལས་བྱུང་མ་སོང་ན་ཡང་སྤྱིར་བཏང་ནས་ང་ཚོ་བོད་རྒྱལ་ཁབ་དང་དེ་ཚོ་བྲིས་ཏེ་བསྐྱར་གསོ་བྱེད་ཐུབ་ན་ཨང་དང་པོ་དང་། དེ་ལས་བྱུང་མ་ཐུབ་སོང་ན་ང་ཚོ་བཙན་བྱོལ་ནང་ལོགས་ཀྱི་བོད་མི་དེ་ཚོ་ཨ་ནི་ཅིག་སོ་སོ་གི་ཕ་ས་ཕ་ཡུལ་ལོག་ཐུབ་ཡ་ཅིག་དང་། ཨ་ནི་ཅིག་ནང་མི་སྤུན་གཉེན་ཉེ་ཚན་དང་སྤུན་སྤུན་ཀྱག་དང་དེ་སྐད་དེ་ཚང་མ་མ་མཐའ་བྱུང་བ་ཡིན་ན། ཨ་ནི་ཅིག་འདི་ཕྱོགས་གཅིག་གི་ཐོག་ནས་ཨ་ནི་ཁ་ལག་ཐེངས་རེ་ཟུང་ཅིག་ཡིན་ན་ཨ་ཅིག་ཟ་ཡག་གི་ཡོང་ཡག་གི་དེ་འདྲ་ཅིག་གི་རེ་བ་ནང་ཅིག་འདུག་ཟེར་ནས་རྒྱག་གི་ཡོད་ར། ཡིན་ནའང་ཁོང་ཚོ་གཞན་དག་དེ་སྐད་བྲིས་དུས་ནང་ད་དེ་འདྲ་གི་རེ་བ་ནང་དེ་སྐད་རྒྱག་གི་མེད་པ་སོང་ཙང་། ཨ་ནི་ཅིག་དེ་འདྲ་ཅིག་གི་ཐོག་ནས་བློ་བཟང་སེང་གེ་ཆང་ཆ་སླེབས་པ་ཡིན་ན། ཨ་ནི་ཁྱད་པར་དུ་ཁོ་ཚོ་གཞོན་སྐྱེས་དེ་ཚོ་བློ་བཟང་སེང་གེ་ར་སྣང་དོགས་ཟ་ནས་རྒྱབ་སྐྱོར་རྩ་བ་ནས་བྱེད་གི་མ་རེད་བསམ་འདུག་ག་ཚོད་བློ་བཟང་སེང་གེ་གིས་དེ་འདྲ་ཅིག་ལ་ཤུགས་རྒྱག་གི་རེད་བསམ། བོད་མི་ཚང་མ་ཅིག་རྒྱལ་སྤྱི་གི་བདེ་འཇགས་ཀྱི་ཐོག་ནས་ཨ་ནི་ཁྱད་པར་དུ་ཨ་ནི་ཅིག་ད་རྒྱ་ནག་དང་སྐད་ཆ་ནང་དང་དེ་འདྲ་གི་ཐོག་ནས་ཕར་རེ་བ་ནང་རྒྱག་དེའི་ཐོག་ནས་ཕར་ཅིག་ལོག་ཐུབ་ཡ་དང་མ་མཐའ་བྱུང་ན་ཨ་ནི་ཆེ་ས་བྱུང་སོང་ན་དེའི་ཐོག་ནས་ཅིག་འཐབ་རྩོད་ཀྱི་ཐོག་ནས་ཤུགས་ཆེ་ཅིག་གནང་ཐུབ་ཡ་གི་རེ་བ་དེ་འདྲ་ཅིག་རྒྱག་གི་ཐོག་ནས་ད་སྔ་མ་ཡོད་ཅོག་དེ་གཉིས་འདི་ཐོབ་ཐང་དུ་འདུག་ཟེར་གྱི་རེད་བསམ། ང་དེ་འདྲ་ཅིག་ལ་ཡིད་ཆེས་བྱེད་ཀྱི་ཡོད་ད། གལ་སྲིད་སྐུ་ངོ་བློ་བཟང་སེང་གེ་དེ་འདྲ་གི་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི་རུས་སོང་མཉམ་འབྲེལ་མ་རབས་ཐ་ཤལ་གྱི་བྱས་ཀྱི་བཞེས་རྫས་དང་དད་རྫས་ཇུས་མེད་བརྗོད་ཡག་གི་དེ་འདྲ་གི་བསམ་བཏང་ནས་ཚོ་དེ་འདྲ་ཅིག་ནས་ཧ་ཐོག་བརྗོད་ཚར་གི་ཁོ་སླེབས་འོང་བ་ཡིན་ན། ཨ་ནི་ཁོ་ལྕགས་སྡོང་འཛུལ་མ་རེད། ང་ཚོ་དྲི་བ་དྲི་བ་ཡིན་ན་ལྕགས་སྡོང་རང་འཛུལ་ར་ཁོ། ད་ལྟ་འཛམ་གླིང་སྒང་ན་ཆེས་མཐོ་གི་ཆེས་དེ་ལས་མཐོ་ཡ་མེད་པའི་ཧ་ཝ་གཙུག་ལག་སློབ་གཉེར་ཁང་ཟེར་ནས་འཛམ་གླིང་ཁོ་ན་ནང་ལོགས་ཀྱི་ད་སློབ་གྲྭ་སྐད་གྲགས་ཆེ་ཤོས་རེད། དེའི་ནང་ལོགས་སློབ་དཔོན་གཅིག་གི་ཕྱག་ལས་གནང་ནས་དེ་འདུག་བྱས་ནས་མ་བཞུགས་པ་བྱས་ནས་ད་ལྟ་དེར་འཛུལ་འོང་ན། ཨ་ནི་ཁོ་སྐྱག་པ་ནང་ལོགས་འཛུལ་ར། འཛུལ་དང་འཛུལ་མ་རེད། འཛུལ་རེད་ཁོ། ལྕགས་སྡོང་ནང་ལོགས་འཛུལ་རེད། གང་ལྟར་ཀྱང་འཇོན་ན་འདྲ་མ་འཇོན་ན་འདྲ་ལོ་ངོ་10་འདུག་སེ་བྱས་ནས་ཧུར་ཐག་པ་ཐག་གནང་སོང་བསམ་ཡོད། བཙན་བྱོལ་སྤྱི་ཚོགས་ནང་ལོགས་རོགས་པ་སྡུག་དྲགས་རེད་མ་གཏོགས་སོ་སོའི་ངོས་ནས་ནོར་འཁྲུལ་བྱས་མ་སོང་བསམ་པ་ནང་བཞིན་ང་ཚོས་འདུག་སེ་བྱས་ནས་དྲན་འདུག་ཡོད། དེའི་ཐོག་ནས་བཙན་བྱོལ་སྤྱི་ཚོགས་ཀྱི་རྒྱ་ཆེན་མི་མང་ཡིན་ལབ་ན་འདྲ། བོད་ནང་ལོགས་ཀྱི་རྒྱ་ཆེན་མི་མང་ལབ་ན་འདྲ། དེ་གའི་ཚང་མ་གི་བློ་བཟང་སེང་གེ་རིན་ཐང་ཆེན་པོ་ཅིག་ཡོད་རེད། ད་རིན་ཐང་ཆེན་པོ་དེ་ཁོ་ན་མེད་པ་བཟོ་གི་འདུག་སེ་བྱས་ནས་ནག་སུབ་གཏོང་གི་ཡིན་ན། ད་ཁོ་2026་ནང་ལོགས་ནས་དེ་བྱང་དགོས་རེད། ད་གི་ཨོ་ད་ག་ལབ་གི་རྒྱལ་བ་ཐམས་ཅད་མཁྱེན་པས་གཙོས་བྱས་ཀྱི་ཡང་དག་པའི་དམངས་གཙོ་ཀ་བ་གསུམ་ནས་བསྐྱར་གསོ་བྱེད་པའི་གི་དམིགས་ཡུལ་མ་ཡིན་པའི་གི་ཐོག་ནས་རུས་སོང་མཉམ་འབྲེལ་བྱེད་ཡ་གི་ཨ་ནི་ཅིག་འཛམ་གླིང་མི་མང་གི་ད་བཞེས་རྫས་དང་རྒྱལ་བ་ཐམས་ཅད་མཁྱེན་པ་ལ་མི་ཚོགས་ཀྱི་ཕུལ་བྱ་རྒྱུ་དད་རྫས་དེ་ཚོ་སྤྲད་དེ་ལ་ཡ་རྐུ་མ་དང་ཇག་པ་བྱེད་པ་ཇུས་མེད་གཏོང་ཡ་གི་དེ་འདྲ་གི་བསམ་བློ་ཁུར་ནས་ཨ་ནི་གནང་གི་རེད་ད་ཁོ། དེ་གནང་བ་ཡིན་ན་དེ་ནས་ག་རེ་བྱས་ཟེར་ན་རང་མགོ་ཆུ་ཁྲིད་ཟེར་རང་ཤི་བྱེད་པ་དང་གཅིག་པ་རེད་ཟེར་ང་ད་རེས་དེ་ཅིག་ཞུ་འདོད་བྱུང་། ང་མཐོང་ཚུལ་བྱས་པ་ཡིན་ན། ད་ལྟ་གི་ཞབས་ཕྱི་དེ་ཡག་པོ་འདུག་ཨ། ཧ་ཝ་གཙུག་ལག་ཁང་གི་དེ་གི་སློབ་གྲྭ་གི་སྐུ་ཕྱྭ་དེ་ནང་ལོགས་ནང་སློབ་གྲྭའི་དགེ་རྒན་གྱི་སྐུ་ཕྱྭ་དེ་ཞེ་དྲག་གི་དཀོན་པོ་ར། ཁྱད་པར་དུ་ང་ཚོ་བོད་རིགས་ནང་ལོགས་ནང་དེ་འདྲ་མེད་ཨ། ད་དེ་སྐུ་ཕྱྭ་དེ་གློད་ཡ་ཡོད་མ་རེད་བསམ། དེ་ལོ་སྡོད་དགོས་ཀྱི་ཡོད། ཁོང་དེ་གི་སྡོད་མ་ཐུབ་པ་ཡིན་ན་ང་ཚོ་མི་གཞན་དག་སྡོད་ཐུབ་ཀྱི་མ་རེད། ང་ཚོ་སྐུ་ངོ་སྤེན་པ་ཚེ་རིང་ནང་གི་ཧ་ཝ་གཙུག་ལག་ཁང་ཕར་གཏོང་བ་ཡིན་ན་ཨ་ནི་ཁོས་ལས་ཀ་བྱེད་རག་གི་མ་རེད། ང་ཚོ་ཧ་གོ་ར། ཁོ་ནོ་འདིར་འགྲོ་འདུག་འདུག་དེ་དེ་གཞིས་ཆགས་ཁག་དང་སྐོར་ར་སྐོར་ད་དུས་ཅན་འགྲོ་འདུག་ཡོད་ར། དེ་ནི་ཡར་དུས་ག་རེ་ཟེར་རྒྱལ་བ་རིན་པོ་ཆེ་གཙོས་བྱས་ཀྱི་དམངས་གཙོ་དེ་ནི་ཁོ་ནོ་གི་ཏོ་རེད། ད་ཡིན་ནའང་ག་རེ་བྱས་ཟེར་ན་ཁོ་ནོ་དུས་ཅན་སྐོར་ར་སྐོར་འགྲོ་འདུག་ཡོད། འགྲོ་ནི་ཁོ་ནོ་མི་མང་གི་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དེ་འགྲིག་གི་འདུག་ད་དེའི་ཐོག་ཚོ་མ་ཡོང་བ་བྱས་ན་ཧ་ཝ་གི་གཙུག་ལག་སློབ་གཉེར་ཁང་གི་ད་ག་ལབ་དགོས་ཀྱི་སློབ་དཔོན་ཆེན་པོའི་གི་ཕྱག་བཞེས་འདུག་ཅེས་གནང་ནས་བཞུགས་འདུག་ན་འཛམ་གླིང་གི་ཐོག་ནས་རིན་ཐང་དེ་ལས་ཆེ་ཙམ་ཅིག་ད་སྐུ་ངོ་བློ་བཟང་སེང་གེ་ཐོབ་ཡ་ཡོད་མ་རེད་བསམ་གི་འདུག་དེ་འདྲ་སོང་ཙང་ཨ་ནི་ཅིག་ངེད་ཀྱི་རེ་བ་ནང་བྱས་པ་ཡིན་ན་སྐུ་ངོ་བློ་བཟང་སེང་གེ་ད་ག་རང་གི་ཧ་ཝ་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཆེན་པོའི་གི་ད་ཕྱག་བཞེས་དེ་གནང་། ཨ་ནི་དེའི་ཐོག་ནང་ལོགས་ནང་བོད་མི་སྤྱི་ལ་ཕན་པའི་གི་ཕྱག་བཞེས་གཞན་དག་དང་གཞན་དག་གཞན་དག་ག་རེ་གནང་ཡ་འདུག་ན་ཨ་ནི་ཅིག་གཡས་སྐྱོར་གཡོན་སྐྱོར་གནང་ཡ་འདུག་ཅེས་ཞུ་ན་དེ་ལས་ལྷག་ཙམ་ཅིག་ཞུ་ཡ་གི་ད་ཞབས་ཕྱི་ཅིག་མི་འདུག་བསམ། ང་དེ་ཚོར་གི་འདུག་ཟེར། དེ་གི་སྐུ་ངོ་བློ་བཟང་སེང་གེ་ཁོ་ནོ་ལ་བསམ་དང་སྐད་ཆ་བཤད་ཀྱི་ཡོད་ས་དེར། ད་གཉིས་པ་གཅིག་དེ་རེད། གཉིས་པ་གཅིག་ནི་ག་རེ་ཟེར་ན་ད་2026་ལོ་ནང་ལོགས་ང་ཚོ་རྩ་བའི་ཆ་ནས་འོས་བླུག་ཡ་དེ་རག་གི་འདུག་མི་རག་གི་མ་རེད་ཟེར་དེ་ད་ལྟ་ངེས་པ་ཡོད་མ་རེད། ད་ལྟ་གཏན་འཁེལ་ཡོད་མ་རེད། ད་ལྟ་ད་ཅིག་ག་རེ་ཟེར་ན་སྔ་མའི་གི་གཞུང་ནང་གི་དེ་འདྲ་གི་དམངས་གཙོ་ཡང་དག་པ་ཅིག་ད་མེད་མཁན་བཟོ་ཚར། ག་རེ་ཟེར་ན་རུས་སོང་མཉམ་འབྲེལ་བྱས་ནས་སྒེར་གཅོད་ཀྱི་ནང་འགལ་ནང་ལོགས་འགྲོ་འདུག་ཡོད་ར། ད་སྒེར་གཅོད་ཀྱི་ནང་འགལ་འགྲོ་གི་ཡོད་ཨ། ད་སྔ་མ་ད་དུས་སོང་འོས་འོས་དེ་ཚོ་ཡོད་མ་རེད། སྔ་མ་རྡོ་རྗེ་ཚེ་བརྟན་གྱིས་ལབ་ཚར། རྡོ་རྗེ་ཚེ་བརྟན་ཁོས་མཐོང་ཚུལ་བྱས་ན་ཡིན་སྒེར་གཅོད་ཀྱི་ནང་འགལ་དོན་ཅིག་མཐོང་འདུག་ཟེར་ཏེ། དེ་ལབ་ནས་ནི་ཡང་བསྐྱར་སྤེན་པ་ཚེ་རིང་གིས་ཕར་བརྩིས་ཡོད་རེད། རྡོ་རྗེ་ཚེ་བརྟན་ཞེ་ཐག་ན་ཆོས་སྤྱི་འཐུས་དེ་ཚོ་བྱེད་ཀྱི་འདུག་ཟེར་དེ་འདྲ་འདུག་ཟེར་ལབ་འདུག་ར། ད་ག་འདྲ་མིན་ན་སྐུ་ངོ་ལ་སྤེན་པ་ཚེ་རིང་མིན་ནི་དཔུང་རོགས་རག་འདིར་ད་མི་ཚང་མ་ཞེད་འདི་ཡོད་སྐྲག་འདི་ཡོད་འདའ་འདི་ཡོད་འདུག་ཟེར་བྱས་ནས། ད་ག་ གང་ལྟར་ཀྱང་དེ་འདྲའི་གི་ཞི་བ་དང་བཀྲ་བ་དང་འདའ་བ་དེ་ག་རེ་གི་ཐོག་ནས་བཙན་བྱོལ་སྤྱི་ཚོགས་ནང་ལོགས་ན། ད་བཙན་བྱོལ་བོད་མིའི་སྒྲིག་འཛུགས་དམག་གཏོང་ཡ་ཡོད། པུ་ལི་སི་གཏོང་ཡ། ཉེན་རྟོག་པ་གཏོང་ཡ་ཡོད་མ། ད་དེ་འདྲའི་གི་གང་ཡང་མེད་ན་དེ་འདྲའི་བཀྲ་བཀྲ་འདའ་འདའ་བྱེད་དགོས་ཡ་དེ་ག་རེ་བྱས་ནས་ཆགས་རེད་ཟེར་བ་དེ། ད་སྟོབས་ཤུགས་དེ་འདྲ་ཅིག་ག་རེ་བྱས་ནས་སླེབས་པ་རེད་ལབ་པ་དེ། ད་དེ་བཙན་བྱོལ་ནང་ལོགས་ཀྱི་ང་ཚོས་ཕྱི་མིག་ལྟ་ཡི་གི་ལོ་རྒྱུས་ནང་ལོགས་ནས་ད་ཨ་ནི་ཅིག་མི་ཚོ་གི་ཉམས་མྱོང་གི་ཐོག་ནས་ད་ཞེད་སྣང་བྱེད་ཀྱི་ཡོད་ར། ཉམས་མྱོང་གི་ཐོག་ནས་ག་རེ་བྱེད་ཀྱི་ཡོད་ཟེར་ན། མི་མང་པོའི་གི་ཚེ་སྲོག་ཤོར་བ་དང་དཀའ་ངལ་འཕྲད་པ་དང་དེ་འདྲའི་གི་མང་པོ་ཅིག་ནང་ལོགས་སྡུག་བསྔལ་དམྱལ་བ་ལྟ་བུའི་གི་སྡུག་བསྔལ་དེ་འདྲའི་མང་པོ་ཅིག་གི་ད་བཙན་བྱོལ་སྤྱི་ཚོགས་ནང་ལ་མི་མང་པོ་ཅིག་གིས་མྱོང་འདུག་བ། དེ་སྐད་ཀྱི་བརྒྱུད་རིམ་ལ་ལྟོས་ནས་ཨ་ནི་དེ་འདྲ་ཡོང་སྲིད་ཀྱི་རེད་བསམ་ནས། རྡོ་རྗེ་ཚེ་བརྟན་ཡིན་ན་ད་གཟིགས་དྲུག་ར་འདུག་སེ་རེད་ཟེར། རྣམ་པ་ཚོ་འདི་ཞུ་འདི་ཞུ། ད་གང་ལྟར་ཀྱང་། ད་2026ལོ་ནང་ལོགས་ནང་གི་ད་ང་ཚོས་ཡོད་དེ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་མ་འོངས་པའི་དམངས་གཙོ་ཀ་བ་གསུམ་ལྡན་དེ། ཨ་ནི་ཁྲིམས་དང་བཅས་པ་དེ། བོད་སྤྱི་ཡོངས་ཀྱི་སྒྲིག་འཛུགས་ཀྱིས་མཚོན་ཐུབ་ཡ། སྒྲིག་འཛུགས་དེ་བསྐྱར་གསོ་དགོས་དང་དགོས་མ་རེད་ཟེར། དགོས་ན་ང་ཚོ་ཆ་ཤས་ག་འདྲས་གནས་དགོས་རེད། མ་དགོས་ན་ཆ་ཤས་ག་འདྲས་གནས་དགོས་རེད་ཟེར། ད་དེ་དྲི་བ་དེ་ང་ཚོས་ད་འོས་བླུགས་ཚར་ཅིག་རག་སོང་ན། གོ་སྐབས་ཅིག་བྱུང་སོང་ན། ཨོ་ཐོག་མའི་གི་དྲི་བ་དེ་དེ་རེད་ཟེར། ད་ཡིན་ནའང་སྔ་མ་དེ་ཅིག་ཡོད་རེད། ང་ཚོ་བུ་གཉིས་ཡོད་རེད། དེ་གཉིས་ཁོ་གཉིས་གཉིས་སྔ་མ་དེ་བཙན་འདུག་ཏ་སི་རྩེ་རོགས་གི་ར། ཏ་སི་རྩེ་ཁ་ཅན། ཅི་དེ་ག་རེ་ཡོད་རེད་ཟེར་ན། ཨ་ནི་ད་ལྟ་ཞེ་ཐོ་དང་ཁོང་ཐོ་ཟེར་ལབ་འདུག་རྒྱ་གི་མིང་ཡིན་ཟེར། ཅི་དེ་ཁོང་ཞེ་ཐོ་དེ་མ་ཡོད་འདུག་ཁྱོད་ལ་ཞེ་ཐོ་མི་དགོས། ང་ལ་ཁོང་ཐོ་མི་དགོས་ཟེར་མ་ཡོད། ད་དེ་ཐོ་ལས་ཅི་ཡོད་རེད། འོ་ད་དེ་ནང་གི་བྱས་ན། ཅི་ད་རང་གི་ད་ལྟ་གི་གནས་སྟངས་དེ་མི་མང་པོ་ཅིག་གི་སེམས་ཁམས་ཀྱི་ཐོག་ནས་ཐག་གཅོད་བྱེད་སྟངས་དེ་འདི་རེད་བསམ་འདུག་ཁྱོད་ལ་ཞེ་ཐོ་མི་དགོས་ན་ང་ལ་ཁོང་ཐོ་མི་དགོས་ཟེར་ཅིག་ཡོད་ར། དེ་འདྲ་གི་གནད་དོན་ནང་ཅིག་གི་ད་ལྟ་ནམ་མཁའ་གི་ཐོག་ནས་བཅོས་འདི་ཡོད་རེད་བསམ། དེ་འདྲ་གི་ཐོག་ནས་བཅོས་ན། མཐའ་མའི་གི་མཇུག་འབྲས་དེ་ག་རེ་ཡོང་གི་རེད་ཟེར་དེ། མཐའ་མའི་མཇུག་འབྲས་དེ་ང་ཚོས་ཅིག་ལྟ་བ་ཡིན་ན། ཚོད་དཔག་ཅིག་བྱས་པ་ཡིན་ན། ཨ་ནི་ག་རེ་བྱས་ཟེར་ན། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་བོད་རིགས་ཅིག་ཡོད་ར། བོད་རིགས་དེ་སྐད་དེ་པ་ཏི་ཅིག་ད་སྤྱིར་བཏང་ད་ལྟ་ནས་བོད་སྐད་དེ་ཚོ་བརྒྱ་ཆ་མང་པོ་ཅིག་མར་ཆག་ཚར་ར། ཨ་ནི་དེ་ཚོ་བྲིས་ཏེ་བོད་སྐད་དེ་ཚོ་ལ་བརྗོད་མི་ཐུབ་འདི་ངས་བོད་སྐད་ཚིག་ཁ་ནང་ལ་བོད་སྐད་ཚིག་གཅིག་གཉིས་མ་གཏོགས་འདོན་ཡ་མེད་ངས། ཨ་ནི་སྡོམ་པ་དེ་བོད་ཀྱི་སྡོམ་པ་ནང་བཞིན་བོད་ཀྱི་སྡོམ་པ་འདོན་གི་ར། ད་འདོན་གི་རེད། རིག་ག་རེ་ཟེར་ནས་རིགས་རྫས་དེ་ད་བོད་ཀྱི་དེ་ཡིན་ཚར། བོད་ཀྱི་སྡོམ་པ་འདོན་གི་ར། ཨ་ནི་ཅིག་སྔ་མ་སྔ་མ་ང་ཚོའི་གི་སྤོ་རྨོ་དེ་ཚོ་བོད་པ་ཡིན་ད་གི་རེད་ཟེར་གི་དེ་འདྲའི་གི་གནས་ཚུལ་འདྲ་བོ་ཅིག་མ་གཏོགས། ཨ་ནི་བཤད་ཡ་མེད་འཇོག་གི། ཨ་ནི་ཕར་ཐིམ་འགྲོ་གི་རེད་ཟེར། མི་རིགས་གཞན་དག་ལ་ཕར་ཐིམ་འགྲོ་གི་རེད་ཟེར། མཇུག་འབྲས་དེ་འདྲའི་གི་ཅིག་ནང་ལོགས་ནང་ཅིག་འདོད་གི་འདུག་ན། ཨ་ནི་ད་ལྟ་ང་རང་ཚོ་གྲམ་པ་མུ་མཐུད་འདུག་སེ་བྱས་འགྲོ་དགོས་རེད་ལབ་དང་། ད་ང་ཚོ་མཇུག་འབྲས་ག་འདྲ་ཅིག་དགོས་ཀྱི་འདུག་ལབ་དང་། ད་དེ་མེད་ཡ་བྱས་མཇུག་འབྲས་དེ་ག་རེ་བྱས་ཟེར་ན། ཨ་ནི་རང་མི་རིགས་ཀྱི་ཨ་ནི་ཅིག་འཛམ་གླིང་ཀུན་གྱི་ཡིད་དབང་འཕྲོག་པའི་གི་གཟི་བརྗིད་ཅན་གྱི་ཨ་ནི་ཅིག་བསམ་བློའི་གི་རིག་གཞུང་དེ་ཚོ་རྒྱུད་ལ་ལྡན་པ་ཅིག་དང་། འགྲོ་བ་ཀུན་ལ་ཡ། ཨ་ནི་ད་ལྟ་གི་ཁྲིམས་དཔོན་འདི་གི་ནང་གི་བྱམས་བརྩེ་གི་རང་བཞིན་འཕྲོད་ཐུབ་མཁན་གྱི་མི་རིགས་ཀྱི་གཤིས་ཀ་དེ་ཚོ་བྲིས་ཏེ་རྒྱུད་ལ་ལྡན་པ་དང་། ཨ་ནི་དེ་མ་ཟད་ཀྱི་མེས་པོའི་གི་གཟི་བརྗིད་ལྡན་པའི་གི་འཛམ་གླིང་ཕྱི་རུ་གཉིས་དབང་དུ་འགྱུར་མཁན་གྱི་ཨ་ནི་དཔའ་ངར་ལྡན་པའི་གི་བཙན་པོ་དེ་ཚོའི་གི་ཨ་ནི་ཁྲག་རྒྱུད་ཀྱི་དཀྱིལ་ནས་ཨ་ནི་འཛམ་གླིང་སྒང་ན་དཔའ་ངར་ལྡན་པའི་གི་ཐོག་ནས། དཔའ་ངར་ལྡན་པའི་གི་ཐོག་ནས། བྱམས་བརྩེ་ལྡན་པའི་གི་ཐོག་ནས། ཨ་ནི་དེ་ཡང་ཅིག་འགྲོ་བ་ཀུན་གྱི་དོན་དུ་ནི་འདུག་སེ་བྱས་ནས་ད་གཟི་བརྗིད་དང་ལྡན་པའི་གི་ཐོག་ནས་འཛམ་གླིང་གི་འཚོ་བ་བྱེད་ཀྱི་འཛམ་གླིང་སྒང་ན་འཚོ་བ་བྱེད་ནས་མི་རིགས་འདི་ཨ་ནི་གསོན་པོ་ཅིག་གནས་དགོས་ན། ལས་ཀ་ལས་སྟངས་ད་ལྟ་གི་འགྲོ་སྟངས་དེ་ཚོ་བྲིས་ཏེ་རྩ་བ་ནས་མ་རེད། རྩ་བ་ནས་མ་རེད། རྩ་བ་ནས་མ་རེད་ཟེར་ངས་རྣམ་པ་ཚོར་དེ་ཞུ་འདོད་བྱུང་། ད་ཡིན་ན་ཡང་ག་རེ་ལབ་དགོས་ཀྱི་རེད། ལག་པ་དེ་རིང་ཕུང་ཐུག་ཏུ་ཐུང་། ད་དེ་འདྲའི་གི་གནས་སྟངས་ཀྱི་འོག་ནང་ལོགས་ནང་ད་ཤུགས་རྒྱལ་པོ་ལ་ཡོད་དེ་བཀོལ་མཁན་མེད། བློ་སྤྲང་པོ་ལ་ཡོད་དེ་དྲི་མཁན་མེད་ཟེར་གྱི་གནས་སྟངས་དེ་འདྲའི་གི་འོག་ཏུ་ནང་ལོགས་ནང་ད་དེ་འདྲའི་གི་ལྷུང་འགྲོ་གི་འདུག་མ་གཏོགས། དེ་དངོས་ཡོད་ཀྱི་གནས་ཚུལ་ཐོག་ལྟ་བ་ཡིན་ན་དེ་འདྲའི་གི་རྩ་བ་ནས་མ་རེད་ཟེར། བྱེད་སྟངས་དེ་འདྲའི་རྩ་བ་ནས་མ་རེད་ཟེར། ད་དེ་ཨ་ནི་ཆོས་དང་མཐུན་པ་མ་རེད། འཇིག་རྟེན་དང་མཐུན་པ་མ་རེད། མི་རིགས་ཀྱི་ལྟ་གྲུབ་དང་མཐུན་པ་མ་རེད། གང་དང་མཐུན་པ་མ་རེད། ད་དེ་འཇམ་པའི་གི་གཤིས་ཀ་དང་ཇག་པའི་གི་གཤིས་ཀ་དང་རྐུན་མའི་གི་གཤིས་ཀ་དང་ཁྲམ་པའི་གི་གཤིས་ཀ་ཨོ་དེ་ཚོ་བྲིས་ཏེ་ད་ག་རེ་དར་རྒྱས་བཏང་ཡ་རེད་མ་གཏོགས་གཞན་དག་གང་ཡང་མ་རེད་ཟེར། ངས་ད་རིང་འདིའི་ཐོག་བཅར་རྣམ་པ་ཚོར་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་2026ལོ་གི་ང་ཚོ་འོས་དེ་བླུག་ཡག་གི་དུས་ཚོད་ཅིག་གོ་སྐབས་ཅིག་རག་གི་དང་མི་རག་གི་ང་ཚོ་གཏན་འཁེལ་ཡོད་མ་རེད། གལ་སྲིད་རག་སོང་ན་ཨ་ནི་ད་བྲེལ་བ་མང་པོ་ཅིག་རེད་ཟེར་རྣམ་པ་ཚོ་ནང་འོ་འདུག་སེ་བྱས་ནས་ཞུ་འདོད་བྱུང་། ཨ་ནི་རྗེས་མའི་གི་ཐོག་ནས་ཨ་ནི་ང་ཚོ་ག་ལེ་ག་ལེ་དེའི་ཚེ་གའི་ཐོག་ནས་ཏོག་ཏོག་ཙི་རེད། འོ་ད་བཤད་ཆོག་གི་རེད་ཟེར་རྣམ་པ་ཚོར་དེ་ཞུ་ཡ་ཡིན། ཨ་ནི་ཚང་མ་ནི་དཀོན་མཆོག་གསུམ་བཀྲ་ཤིས་ཕུན་སུམ་ཞིང་ལ་འཇུག་པའི་མཚམས་འདིར་བཞག་ཡིན། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་ངན་སོང་དོགས་འདྲི་མཛད་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞི་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་ཡང་རྟེན་འཁོར་སོང་། གདོང་ལེན་ངན་སོང་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན། ཅིག་འཛོམས་སོང་། ལུས་ངག་ཡིད་གསུམ་ཡིད་འགྲོ་བདེ་སོང་། མདོ་དབུས་ཁམས་གསུམ་འཕགས་ས་འཕགས་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་འཕགས་ས་འཕགས་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱི་དད་པའི་སྨོན་ལམ། ཅི་བསམ་ལྷུན་གྱིས་གྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་ཞུ་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་རྫོགས་གཡང་གི་སྨོན་ལམ། ཞི་བདེ་ལུང་རྒྱུན་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་འཕགས་ས་འཕགས་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་འཕགས་ས་འཕགས་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ།